རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་བཤད་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ཉེ་ཆར་རྒྱ་ནག་གི་ཝེ་པོའམ་པོ་ཕྲན་གྱི་སྟེང་བོད་མི་ནད་པ་ཞིག་དང་དེའི་ནད་གཡོག་གཉིས་ཀྱིས་རྩམ་པ་དང་ཤ་ཟ་བཞིན་པ་ལྐོག་ནས་བརྙན་བླངས་པ་ཞིག་དྲ་ལམ་དུ་བཀྲམ་པ་དེ་ལ་དྲ་དམངས་ཀྱིས་བོད་མི་ཚོས་ལག་པས་རྩམ་པ་ཟ་སྟངས་གཙང་སྦྲ་ཡིན་མིན་དང་། ཡང་ལྐོག་ནས་བརྙན་ལེན་པ་དེ་བརྩི་བཀུར་མ་བྱས་པ་ཡིན་མིན་སོགས་ཀྱི་ཐད་ལ་གླེང་སློང་ཆེན་པོ་བྱུང་སོང་། ནད་ཁང་དུ་བོད་པ་ཁ་ཤས་སླེབས་སོང་། ཁོ་ཚོས་ཟ་བཞིན་པ་ཅི་རེད་ཅེས་པའི་བརྙན་འདི་བཀོད་འདུག་ལ། དེའི་གཤམ་དུ་མི་ཁ་ཤས་ཀྱིས་གཙང་སྦྲ་མེད་པ་རང་རེད་ཅེས་དང་། ཡང་ཁོ་ཚོས་ཟ་བཞིན་པ་དེ་རྒྱ་མི་ཚོས་ཕག་ལ་སྤྲོད་རྒྱུའི་ནས་དེ་རེད་ལ་སོགས་པ་གི་བོད་མིར་མཐོང་ཆུང་གི་སྐད་ཆ་བཤད་པར། དེའི་ཁ་གཏད་དུ་བོད་རྒྱ་གཉིས་ཀྱི་དྲ་གྲོགས་ཚོས། བོད་པ་ཚོས་རྫས་ལྡན་གད་སྙིགས་སོགས་ལ་ལག་པ་འཆང་མི་དགོས་པ་གི་མཐོ་སྒང་གི་རང་བྱུང་ཁམས་ལ་ལག་པ་འཆང་བ་ཡིས། ཁོ་ཚོས་རྩམ་པ་ལག་པས་ཟོས་པ་ནི་གཙང་སྦྲ་མེད་པ་གཏན་ནས་མ་ཡིན་པ་འགྲེལ་བརྗོད་དང་། དེ་ནི་མི་རིགས་ཤིག་གི་རིག་གཞུང་དང་འབྲེལ་བར་དཔེ་བཞག་སྟེ། རྒྱ་གར་བས་ལག་པས་བསང་གཏོར་གཙང་སྦྲ་བཟོས་པ་དང་ལག་པས་ཟ་མ་ཟ་བཞིན་ཡོད་ཅེས་དང་། ཡང་ད་ལྟའི་བར་དུ་རྒྱ་མི་ཚོས་བོད་པ་ཚོ་པར་ཆས་ཀྱི་ནང་གི་སྲོག་ཆགས་ལྟར་ལྐོག་ནས་པར་བླངས། ཆོག་མཆན་མ་ཞུས་པར་པར་ལེན་པའི་ངན་སྤྱོད་དེ་ནི་ད་ནི་མཇུག་སྒྲིལ་འོས་པ་ལས། ད་དུང་ཡང་འདི་ལྟར་ལྐོག་ནས་པར་ལེན་པ་ནི་བརྩི་བཀུར་མེད་པ་དང་ཁྲིམས་ལ་མ་བརྩིས་པ་རེད་ཅེས་ཁ་རྡུང་གཏོང་མཁན་བྱུང་སོང་། དེ་ནས་ཉེ་ཆར་ཨ་རིའི་CNNགསར་ཁང་གིས་ཉམས་ཞིབ་གནས་ཚུལ་ཞིག་སྤེལ་བའི་ནང་དུ། རྒྱ་ནག་གཞུང་གིས་རྒྱའི་དྲ་དམག་བེད་སྤྱོད་གཏོང་བ་གི་ནུས་པ་རྒྱ་སྐྱེད་གཏོང་གི་ཡོད་པ་རེད་འདུག་གནས་ཚུལ་དེའི་ནང་དུ་ཤིན་ཅང་གི་ཁ་ཆེ་ཡུ་གུར་བ་གི་གནས་སྟངས་ཀྱི་ཐད་ལ་དྲ་ལམ་ལས་འགུལ་སྤེལ་མཁན་ཁ་ཆེ་བ་ཞིག་གི་དྲ་ངོས་སུ། ཁྱེད་ཚོས་གནས་ཚུལ་རྫུན་མ་ཤོད་གི་འདུག་ཁྱེད་ཚོས་ཁ་ཆེ་ཡུ་གུར་བ་གི་གནས་སྟངས་ཤེས་གི་མ་རེད་ལ་སོགས་པ་གི་མཆན་འདེབས་མཁན་སྟོང་ཕྲག་མང་པོ་སླེབས་པ་སོགས་ཀྱི་དངོས་ཡོད་དཔེར་བརྗོད་ལ་བཞག་སྟེ། རྒྱ་ནག་གཞུང་གིས་མི་གྲངས་ས་ཡ་མང་པོར་གླ་ཆ་སྤྲད་དེ་ཆེད་དུ་དྲ་ལམ་སོ་སོ་ལ་བཏང་སྟེ། རྒྱ་ནག་གཞུང་གི་ལྟ་བ་དང་མ་མཐུན་པ་གི་བསམ་ཚུལ་བཤད་མཁན་དང་། ཡང་ན་ཤིན་ཅང་དང་བོད་ཀྱི་གནས་སྟངས་དང་འབྲེལ་བའི་གནས་ཚུལ་སྤེལ་སྐབས། དེ་ཚོ་ལ་ཁ་རྡུང་གཏོང་མཁན་དང་སྐྱོན་བརྗོད་བྱེད་མཁན་ལ་བསྐོ་འཇོག་བྱས་ཡོད་པ་རེད། དེ་དག་ལ་ད་སྐབས་རྒྱལ་སྤྱིའི་ནང་རྒྱའི་དྲ་དམག་ཅེས་འབོད་བཞིན་འདུག་དེ་ནས་འབའ་བ་ཕུན་ཚོགས་དབང་རྒྱལ་ལགས་སྐུ་གྲོངས་ཏེ་ལོ་ངོ་5་འཁོར་བ་དང་སྟབས་བསྟུན་ནས། ཁོང་གི་བུ་མོ་ཆུང་བ་བདེ་ཆེན་དབྱངས་སྒྲོན་ལགས་ཀྱིས་གཟི་བྱིན་སྔར་མུས་ཡིན་ཞེས་པ་གི་རྒྱ་ཡིག་གི་རྗེས་དྲན་ཟིན་ཐོ་གཉིས་པ་དེ་དྲ་ལམ་དུ་འགྲེམས་སྤེལ་བྱས་སོང་། བུད་མེད་པཱ་ལགས་རྗེས་སུ་དྲན་པ་གི་ཟིན་ཐོ་གཉིས་པ་འདིའི་ནང་དུ། འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཀྱི་སྐུ་ཚེ་མཐའ་མ་སྨན་ཁང་དུ་ལུས་པའི་སྐབས་སུ། ཁོང་གིས་མཇུག་བསྐྱངས་མེད་པ་གི་རང་རྒྱལ་གྱི་མི་རིགས་གནད་དོན་དང་མི་རིགས་ལས་དོན་ལ་བསྐྱར་ཞིབ་ཅེས་པའི་དཔེ་དེབ་དེའི་ཐད་ལ་སེམས་ཁུར་གནང་བའི་སྐོར་དང་། དབུགས་མ་ཆད་བར་དུ་མི་རིགས་ཀྱི་གནས་སྟངས་འདི་ག་འདྲ་ཞིག་ཏུ་འགྱུར་བ་ལ་རང་ཉིད་ལོ་རྒྱུས་མི་སྣ་ཞིག་གི་ཆ་ནས་འགན་འཁྲི་ཡོད་ཚུལ་གསུངས་པའི་སྐོར་སོགས་ཧ་ཅང་ཞིབ་ཚགས་བྲིས་འདུག་བདེ་ཆེན་དབྱངས་སྒྲོན་ལགས་ཀྱིས་དཔའ་ངར་དང་བློ་སྟོབས་ལྡན་པའི་པཱ་ལགས་ནད་ཀྱིས་མནར་བའི་སྔ་ཕྱི་སོགས་ཞིབ་ཏུ་བྲིས་འདུག་རྣམ་པ་ཚོས་གཟིགས་འདོད་ཡོད་ཚེ་རྒྱ་ཡིག་གི་དྲ་ཚིགས་སུའུ་གུ་ཞེས་པའི་འཚོལ་ཞིབ་ཀྱི་ནང་དུ་ཕུན་དབང་གི་བུ་མོ་ཆུང་བ་ཞེས་རྒྱ་ཡིག་ནང་བྲིས་ཚེ་རྙེད་ཐུབ་ཀྱི་འདུག་ལ། གཞན་ཡང་ཝེ་པོ་གི་སྒང་དུ་ཡང་ཟིན་ཐོ་འདི་སྤེལ་འདུག་བོད་ཕྱི་ནང་གི་དྲ་དམངས་ཀྱིས་ཉེ་ཆར་མདོ་སྨད་རྔ་བའི་ཕྱོགས་ཀྱི་བོད་ཀྱི་བྱིས་པ་ཚོས་བཞེངས་པའི་ཕོ་བྲང་པོ་ཏཱ་ལ་དེ་འགྲེམས་སྤེལ་ཆེན་པོ་བྱས་སོང་། མདོ་སྨད་རྔ་བའི་བདུད་ཕུ་སློབ་ཆུང་གི་དགའ་ཕྱོགས་འཛིན་གྲྭའི་སློབ་མའི་བརྩམས་ཆོས་ཞེས་སློབ་མ་ཚོས་པོ་ཏཱ་ལའི་འདྲ་གཟུགས་བཞེངས་པའི་གོ་རིམ་ཧྲིལ་པོའི་པར་སོགས་དྲ་ངོས་སུ་འགྲེམས་སྤེལ་བྱེད་སྐབས། བོད་ཀྱི་བྱིས་པ་ཚོས་བཞེངས་པའི་མེས་པོའི་བླ་མཁར་པོ་ཏཱ་ལ་དེ་མཐོང་ནས་སེམས་ཚོར་དང་གོ་བ་ལེན་སྟངས་འདྲ་མིན་བྱུང་སོང་། མི་རིགས་ཤིག་གི་རིག་དངོས་བྱིས་པའི་རྩེད་རིགས་ཁྲོད་དུ་ཡོད་ན། མི་རིགས་དེ་ད་དུང་མུ་རུ་འཚོ་གནས་བྱེད་ཐུབ་པ་གི་རེ་བ་ཡོད་ཅེས་དང་། ཡང་བུ་རབས་ཚ་རྒྱུད་ནི་མི་རིགས་ཤིག་གི་ཕོ་བྲང་ལ་བདག་པོ་རྒྱག་མཁན་ཡིན་ལ། མི་རིགས་ཤིག་གི་ཕོ་བྲང་བཞེངས་སྐྲུན་གནང་མཁན་ཡང་ཡིན་ལ་སོགས་པ་གི་སེམས་ཚོར་སྦྱར་མཁན་ཡང་བྱུང་སོང་། ཨ་རིའི་ཨི་མོ་རི་གཙུག་ལག་སློབ་གྲྭ་དང་དགའ་ལྡན་ཕོ་བྲང་གཉིས་ཀྱི་མཉམ་འབྲེལ་གྱི་འོག་ནས་གོང་ས་མཆོག་གི་དགོངས་པ་གཞི་ལ་བཞག་པའི་ཆོས་ལུགས་དང་མ་འབྲེལ་བ་གི་བཟང་སྤྱོད་ཀྱི་སིའི་ཤེས་ཡོན་སློབ་གསོའི་བསླབ་གཞི་དང་སློབ་དེབ་གཏན་འབེབས་ཀྱིས་འཛམ་གླིང་གི་སྐད་ཡིག་12་ལྷག་ལ་ཕབ་བསྒྱུར་ཟིན་ཡོད་ཅིང་། ཉེ་ཆར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་གོ་ལ་ཡོངས་ལ་ཁྱབ་སྤེལ་གནང་ཟིན་པ་རེད། དེ་བཞིན་ད་ལྟ་སིའི་ཤེས་སྦྱོང་སློབ་གསོའི་དྲ་ཚིགས་སྒོ་འབྱེད་བྱས་འདུག་ལ། དྲ་ཚིགས་འདིའི་ནང་དུ་སིའི་ཤེས་སྦྱོང་གི་རྒྱུ་ཆ་གང་ཡོད་མེད་དང་། ཇི་ལྟར་བེད་སྤྱོད་གཏོང་ཕྱོགས་ཀྱི་ཐད་ལ། ཨི་མོ་རིའི་སིའི་ཤེས་སྦྱོང་ཉམས་ཞིབ་པའི་འགན་འཁུར་འོག་སིའི་ཤེས་སྦྱོང་གི་དྲ་ལམ་སློབ་ཚན་བཀོད་སྒྲིག་དང་དྲ་ལམ་སློབ་ཁྲིད་ཀྱི་ལས་རིམ་ལ་ཞིབ་འཇུག་བྱེད་མཁན་འབུམ་རམས་པ་བསྟན་འཛིན་བསོད་ནམས་ལགས་སུ་བཀའ་འདྲི་ཞུས་ཡོད། དྲ་རྒྱ་འདིའི་ཐོག་ལ་ཡ་ད་གཙོ་བོ་ཤེས་ཡོན་པ་ཚོ་ཨ་ནི་འདི་ནང་ལ་ཕེབས་བྱས་ཨ་ནི་སིའི་ལར་ནིང་སིའི་ཤེས་སྦྱོང་སྦྱོར་བ་འདི་ངོ་སྤྲོད་བྱེད་ཀྱི་ད་ལྟ་སློབ་ཚན་ད་ལྟའི་ཆ་ལ་ཡ་སློབ་ཚན་གཅིག་མ་གཏོགས་ཡོད་མ་རེད། ད་འདི་སློབ་ཚན་འདི་ལེན་པ་ལ་ཡང་རྣམ་པ་ཚོ་དང་པོ་ཉིད་ལ་ཡང་ཐོག་མར་ཐོ་འགོད་བྱེད་དགོས་ཀྱི་རེད། ཐོ་འགོད་བྱས་ཚར་བའི་རྗེས་ལ་ཡང་ཨ་ནི་འདི་ནང་ལོགས་ལ་ཡང་ཨ་ནི་ད་ཚན་པ་མ་སོང་ནས་ཚན་པ་བདུན་ཞིག་ཡོད་རེད། འདི་གའི་དེ་ཕལ་ཆེར་ད་འདི་ཆ་ཚང་གྲུབ་པ་ལ་ཕལ་ཆེར་ཆུ་ཚོད་3-4་ཞིག་འགོར་གནང་གི་རེད། ད་འདི་དུས་རྒྱུན་དེང་སང་ད་སྤྱིར་བཏང་ནས་ད་ལྟ་སིའི་ཤེས་སྦྱོང་འདི་ད་ཅིག་རྒྱལ་སྤྱི་ལ་ཡང་ཁྱབ་དགོས་ཡོད་དུས་ཙམ་པ་ད། ང་ཚོའི་དགེ་རྒན་ཟབ་སྦྱོང་ཕུལ་བྱས་ད་དགེ་རྒན་རེ་མི་རེ་ངོ་རེ་བྱས་ནས་ད་ཟབ་སྦྱོང་ཕུལ་ཡ་ཁག་པོ་ཆགས་བསྡད་དུས་ཙམ་པ་ད་ང་ཚོས་དྲ་རྒྱའི་གི་ཨ་ནི་བརྒྱུད་ལམ་དེ་བེད་སྤྱོད་བཏང་བྱས་ཨ་ནི་ད་ལྟའི་གི་ཨ་ནི་སི་ལར་ནིང་གི་དྲ་རྒྱའི་ཐོག་ལ་ཡ་ཨ་ནི་གཙོ་བོ་ད་ལྟའི་གི་དྲ་རྒྱ་སྒང་ལ་ཡོད་དེ་འདི་ད་སིའི་ཤེས་སྦྱོང་ངོ་སྤྲོད་ཀྱི་སློབ་ཚན་དེ་བྱས། འདི་ནང་བཞིན་ཨ་ནི་སིའི་ཤེས་སྦྱོང་དང་འབྲེལ་ཡོད་ཀྱི་ཨ་ནི་གནས་ཚུལ་གསར་པ་རེད། འདི་ནང་བཞིན་ཨ་ནི་སིའི་ཤེས་སྦྱོང་དང་འབྲེལ་ཡོད་ཀྱི་ད་སློབ་དེབ་དང་དེ་འདྲ་མང་པོ་ཅིག་ཕབ་ལེན་བྱས་ཕ་གི་ནང་ལ་བཞག་བཞག་ཡོད་རེད། ཡང་འབུམ་རམས་པ་བསྟན་འཛིན་བསོད་ནམས་ལགས་ཀྱིས་སིའི་ཆེད་སྦྱོང་དྲ་ཚིགས་ཀྱི་མ་འོངས་པའི་ལས་གཞི་སོགས་ཀྱི་སྐོར་ནས་ཡང་ངོ་སྤྲོད་འདི་ལྟར་གནང་སོང་། ཡང་ད་སིའི་ཆེད་སྦྱོང་གི་ཡང་ད་དྲ་ལམ་གྱི་ཐོག་ནས་ཨ་ནི་སྦྱོང་བརྡར་བྱས་ཏེ་ད་གསར་པ་སྒོ་ཕྱེ་ཚར་ཚར་ཡིན་དུས་ཙམ་པ་ད་ལྟའི་ཆ་ལ་ཡང་ང་ཚོའི་གི་ནང་ལ་ཡང་ཐོ་འགོད་བྱེད་མཁན་མི་600་ལྷག་ཙམ་བྱུང་སོང་། འདི་ནང་ལོགས་ནས་ཕལ་ཆེར་60་ལྷག་ཙམ་ཅིག་གིས་སློབ་ཚན་ཆ་ཚང་ལེན་གྲུབ་ཤག་ད་ད་དུང་མུ་མཐུད་བྱས་ད་དུང་ང་ཚོ་ད་དྲིལ་བསྒྲགས་བྱས་བྱས་མུ་མཐུད་བྱས་ཨ་ནི་ད་ཤེས་ཡོན་དང་འབྲེལ་ཡོད་ཀྱི་ད་དགེ་རྒན་ཙམ་མ་ཡིན་པ་ཨ་ནི་མདུན་ལམ་སློབ་སྟོན་པ་རེད། འཛིན་སྐྱོང་མི་སྣ་རེད། དེ་ནང་བཞིན་ད་མི་རྒན་པ་སློབ་ཕྲུག་དང་ཐད་ཀར་འབྲེལ་བ་ཡོད་དེ་ངེད་ཀྱི་ཨ་ནི་མི་རྒན་པ་སུ་འདྲ་ཅིག་ཡིན་ནའི་ཨ་ནི་སིའི་ཤེས་ཡོན་གྱི་ད་ལྟའི་ངོ་སྤྲོད་ཀྱི་སློབ་ཚན་འདི་ལེན་ཐུབ་ཀྱི་ཡོད་རེད། ང་ཚོས་སྐད་ཡིག་གང་མང་མང་ཞིག་ནང་ལ་ཡ་ད་འདི་ད་ལྟའི་གླེང་སྟེགས་ཞོར་རོ་གང་མང་མང་ཞིག་ནང་ལ་ཡ་འགྲེམས་སྤེལ་བྱེད་ཀྱི་དམིགས་ཡུལ་ཡིན། ད་འདིའི་ཐོག་ནས་ཨ་ནི་ད་རྒྱལ་སྤྱིའི་གི་ད་ཤེས་ཡོན་དང་འབྲེལ་ཡོད་ཀྱི་ད་མི་སྣ་ག་འདྲས་ཞིག་ཡིན་ནའི་ཡ་ད་འདིའི་གི་སློབ་ཚན་འདི་ལེན་ཐུབ་ཡས་ཀྱི་ད་རམ་འདེགས་བྱེད་ཐུབ་ཡས་ཀྱི་ང་ཚོའི་གི་དམིགས་ཡུལ་འདྲ་བོ་དེ་འདི་ཡིན། ཨ་ནི་རྣམ་པ་ཚོས་ཀྱི་ད་འདི་ནང་ལ་ད་ལྟའི་ཐོག་མའི་གི་ངོ་སྤྲོད་ཀྱི་སློབ་ཚན་འདི་ལ་ཡ་ཨ་ནི་འདི་ལེན་པ་ཡིན་ན་ཨ་ནི་མ་འོངས་པ་མུ་མཐུད་ཅིག་ང་ཚོ་དྲ་རྒྱ་ལ་ཕེབས་པ་ཡིན་ན་ཨ་ནི་སློབ་ཚན་ད་དུང་རིམ་པས་དྲ་ལམ་གྱི་ཡང་འདི་སྦྱོང་བརྡར་འདི་ལེན་པ་ཡིན་ན་འདི་ཚར་བའི་རྗེས་ལ་ཡ་རྣམ་པ་ཚོ་ལ་ཡ་ཨ་ནི་ཆ་རྐྱེན་སེ་ཊི་ཕི་ཀེ་ཊི་ཅིག་ཕུལ་གྱི་རེད། དེ་ནས་འདི་མཉམ་དུ་ཨ་ནི་སློབ་ཚན་སློབ་དེབ་དེ་གའི་ཆ་ཚང་ཅིག་མར་ཕབ་ལེན་ཞུ་ཡས་ཡོད་རེད། ཨ་ནི་རྣམ་པ་ཚོས་ཀྱི་ད་འདི་སློབ་གྲྭ་ཁག་ལ་འཁྱེར་བྱས་ཨ་ནི་ཆེད་མཁས་ལག་བསྟར་བྱས་ན་འགྲིག་གི་རེད། སློབ་ཚན་བསླབ་གཞི་རེད། འདི་ནང་བཞིན་དྲ་རྒྱའི་ཐོག་ལ་ཡང་སློབ་སྦྱོང་བྱེད་ཡས་ཀྱི་སྟེགས་བུ་དེ་རེད། འདི་ནང་བཞིན་དེ་གའི་ཆ་ཚང་ཨ་ནི་རིན་མེད་ཐོག་ནས་ཨ་ནི་འགྲེམས་སྤེལ་ཞུས་དང་ཞུ་བཞིན་པ་རེད། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་གཞི་རྩ་བཞག་པའི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཁྱབ་སྤེལ་གྱི་ཤེས་ཡོན་སློབ་གསོ་འདི་ལ་སིའི་ཆེད་སྦྱོང་སློབ་གསོ་ཞེས་འབོད་བཞིན་པ་དང་། འདི་འཛམ་གླིང་ཁྱོན་ཡོངས་སུ་ཁྱབ་སྤེལ་གཏོང་རྒྱུ་འགོ་བཙུགས་ཡོད་པ་ལྟར། ད་ལྟ་ཨ་མི་རི་ཀ་གཙོས་པའི་སློབ་གྲྭ་ཁ་ཤས་སུ་ཡང་སིའི་ཆེད་སྦྱོང་དར་སྤེལ་གཏོང་བའི་འགོ་བཙུགས་ཡོད་པ་རེད། དེ་ཡིན་དུས་སྐབས་ལ་དེ་རིང་ང་ཚོས་བརྙན་པར་གཟིགས་འབུལ་ཞུ་རྒྱུ་གི་ལེ་ཚན་གྱི་ནང་དུ། སིའི་ཆེད་སྦྱོང་སློབ་གསོ་དར་སྤེལ་གཏོང་བའི་བརྡ་ཁྱབ་ཅིག་ཡོད་པ་དེ་ལ། འབུམ་རམས་པ་བསྟན་འཛིན་བསོད་ནམས་ལགས་ཀྱིས་ཆེད་དུ་བོད་ཡིག་གི་འགྲེལ་བརྗོད་མཁོ་སྤྲོད་གནང་བ་དང་མཉམ་དུ་དེ་སྦྱར་ཏེ་གཟིགས་འབུལ་ཞུ་གི་ཡིན། Can you tell me what the future is gonna be like? What do you mean by the future? I don't know. I feel like the future definitely it'll have robots. People will be less mean to each other. I think everyone's gonna become friends. I feel like it's a boomerang. So you give out the kindness boomerang, and then the kindness comes back to you. The Dalai Lama had this vision of being able to offer a curriculum for free to anybody in the world that gets people to think about what it means to be a good person. Our education system's set up to teach kids a lot of facts about the world, but not really how to make meaning out of those facts. The collaboration between His Holiness the Dalai Lama and Emory University led us to undertaking this new program called SEE Learning, Social, Emotional, and Ethical Learning. SEE Learning is many different initiatives in education together for the first time. Social and emotional learning, compassion and ethics, attention training, trauma and resiliency skills. You put all of it together, and then you put in some really hands-on activities that get kids excited. Sometimes I have some problems with my friends. I use SEE Learning to help me calm down. Every teacher feels frazzled. Every teacher feels like they're doing too much. Weaving SEE Learning in makes everything else I'm doing work better. I think it's really exciting to hear that there's going to be an online platform. Having an online platform for SEE Learning is a key. Teachers from around the world can get that training. It allows us to have that conversation and to learn from each other. I have hope that in the future, my generation could change things, hopefully. I think maybe the world can be a kinder place. I was kind before, but now I'm kinder. SEE Learning is about, first and foremost, bringing that inner change, being kind towards each other. That's it. ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བའི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།